གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་ཆེད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་7པའི་ཚེས་པ་5དང་། ཕྱི་ལོ་2020ལོའི་ཕྱི་ཟླ་8པའི་ཚེས་པ་23རེས་གཟའ་ཉི་མ་རེད། དེ་རིང་གི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་ཆེད་བརྗོད་ལེ་ཚན་ནང་ལ། བོད་མི་ཚོས་སྤྱི་ཚོགས་དྲ་ལམ་ལ་མཉམ་ཞུགས་གནང་སྟངས་དང་འབྲེལ་བའི་གནས་ཚུལ་སྐོར་ཞིག་རྣམ་པ་ཚོའི་དགོངས་པའི་དཔྱད་གཞི་ལ་ཕུལ་གྱི་ཡོད། ལས་རིམ་དེ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་གི་ལམ་སྟོན་བཀའ་སློབ་ཐུང་ཐུང་ཞིག་རྣམ་པ་ཚོ་ཟུར་དུ་སྤྱན་འབུལ་ཞུ་རྒྱུ་ཡིན། ཉེ་ཆར་ལ་Munich Security Forum ལབ་བྱས་འཛམ་གླིང་ནས་ད་ཆབ་སྲིད་དང་བདེ་འཇགས་སྲུང་སྐྱོབ་སྐབས་ཚོགས་འདུ་གལ་ཆེ་ཤོས་དེ་Munich Security Forum རེད། དེ་ལ་གནད་དོན་དང་ཤོས་ག་རེ་རེད། གལ་ཆེ་ཤོས། རྒྱ་ནག་རྒྱ་ནག་རྒྱ་ནག་ང་ཚོ་ག་རེ་རེད། WeChat, WeChat, WeChat རེད་མ་རེད་པས། WeChat ནང་ལ་ནང་ཙ་གི་ཙི་གི་རྐྱང་རྐྱང་རེད། ལེ་ཚན་དངོས་སུ་དབུ་འཛུགས་ཞུ་རྒྱུ། ཊེ་ལི་གྷ་རམ་དང་འབྲེལ་བའི་སྐད་ཆ། ཕྱི་ལོ་2013ལོར་ཊེ་ལི་གྷ་རམ་དངོས་སུ་དབུ་འཛུགས་བྱས་པ་དང་། དབྱིན་ལན་གྱི་རྒྱལ་ས་ལོན་ཌོན་ནང་ལ་ཡ། དེང་སང་མི་ས་ཡ་400ལྷག་ཅིག་གིས་བེད་སྤྱོད་གཏོང་བའི་སྤྱི་ཚོགས་དྲ་ལམ་རྒྱ་ཆེ་ཤོས་ཅིག་གི་གྲས་ཆགས་ཡོད་རེད། རྒྱ་ནག་གི་ཝི་ཅེ་ཊི་དང་ཨ་རིའི་ཝ་ཊི་སི་ཨེབ། དབྱིན་ལན་གྱི་ཊེ་ལི་གྷ་རམ་གསུམ་གྱི་ནང་ནས་ཊེ་ལི་གྷ་རམ་དེ་བེད་སྤྱོད་གཏོང་བའི་བརྒྱུད་རིམ་ནང་ཁྱད་ཆོས་མང་ཤོས་དེ་ཡོད་པ་རེད། དེ་སྔ་བོད་མི་ཚོ་རྒྱ་ནག་གི་ཝི་ཅེ་ཊི་དང་རྒྱུས་མངའ་ཆེན་པོ་ཡོད་ཙང་། ད་ལན་གཙོ་བོ་ཝི་ཅེ་ཊི་དང་ཊེ་ལི་གྷ་རམ་གཉིས་བསྡུར་ནས། རྒྱུན་ལྡན་འཚོ་བའི་ནང་ལ་བེད་སྤྱོད་ཆེ་བ་ཡོད་པའི་རིགས་དེ། ངོ་སྤྲོད་གང་གསལ་གསལ་ཞིག་ཡོང་བར་ཐབས་ཤེས་ཞུ་གི་ཡིན། དང་པོ་རྣམ་པ་ཚོ་གིས་སོ་སོའི་ཞལ་པར་ནང་ལོགས་ལ་ཡ་གུ་གལ་བརྒྱུད་ནས་Telegram app download བྱས་བྱས་ཡི་གེ་བྲིས་བྱས། སོ་སོའི་ཁ་པར་ནང་ལོགས་ལ་ཡ་ཊེ་ལི་གྷ་རམ་གྱི་མཉེན་ཆས་དེ་ཕབ་ལེན་བྱས་པའི་ཐོག་ནས། སོ་སོ་རང་གི་ཁ་པར་བརྒྱུད་ནས་རང་ཉིད་སྒེར་གྱི་ཊེ་ལི་གྷ་རམ་དེ་སྒོ་ཕྱེ་དགོས་ཀྱི་ཡོད་རེད། དང་པོ་དེ་ལ་ཡང་རྣམ་པ་ཚོས་ངེས་པར་དུ་མཁྱེན་དགོས་པ་གཅིག་ལ་ཡ། ཊེ་ལི་གྷ་རམ་བེད་སྤྱོད་གཏོང་པའི་སྐབས་སུ་དོ་བདག་རང་གི་གཡོན་ཕྱོགས་དང་། ཁ་པར་གྱི་གཡས་ཕྱོགས་ལ་འཕྲེད་ཐིག་ཟུར་བརྩེགས་ཅན་དང་། དོ་བདག་རང་ཉིད་ཀྱི་གཡས་ཕྱོགས་དང་ཞལ་པར་གྱི་གཡོན་ཕྱོགས་སུ་ཚེག་ཆུང་ཟུར་བརྩེགས་ཅན་གཉིས་ཡོད་པ་དེ་ལ་ཡང་ངེས་པར་དུ་རྣམ་པ་ཚོས་ཐུགས་སྣང་གནང་དགོས་པ་དང་། དེ་གཉིས་གང་རུང་བརྒྱུད་ནས་ཊེ་ལི་གྷ་རམ་བེད་སྤྱོད་གཏོང་དགོས་ཡ་ཅིག་ཆགས་ཡོང་གི་ཡོད་རེད། སྤྱིའི་ཆ་ནས་ཀྱི་དང་པོ་གཡོན་ཕྱོགས་ཀྱི་འཕྲེད་ཐིག་ཟུར་བརྩེགས་ཅན་དེ་ནི་སྤྱི་བཏང་གི་ཁྱེད་རང་གི་ཊེ་ལི་གྷ་རམ་གྱི་མ་ལག་ཡོ་བྱད་བེད་སྤྱོད་གཏོང་ས་ཆ་ཚང་དེ་ལ་ཡོད་རེད། ཕྱོགས་གཞན་པའི་གི་ཚེག་ཆུང་སུམ་བརྩེགས་ཅན་དེ་ནི་ཁྱེད་རང་སྒེར་དང་གྲོགས་པོ་དེ་ཚོ་དང་། དེ་ལས་གཞན་པའི་གི་ཚོགས་པ་ལ་སོགས་པ་དེ་ཚོ་སྟངས་འཛིན་བྱེད་ས་དང་། དེ་ལ་བེད་སྤྱོད་གཏོང་ཡག་གི་མ་ལག་ཅིག་ཡོད་རེད་ཅེས་བྱས། དང་པོ་རྣམ་པ་ཚོ་ལ་ཡ་དེ་ངོ་སྤྲོད་ཞིག་ཞུ་ཡ་ཡིན། དང་པོ་དེ་ལ་ཡང་རྣམ་པ་ཚོ་གིས་རྒྱུན་ལྡན་བེད་སྤྱོད་བཏང་པའི་སྐབས་སུ། ཞལ་པར་གྱི་གཤམ་གཤམ་དེ་ལ་ཡ་འཕྲིན་ཐུང་བྲིས་ས་གཅིག་དང་། པར་དང་བརྙན་ཐུང་ལ་སོགས་པ་བཏང་ས། སྐད་ཆ་ཤོད་ས་གི་རྟགས་ཡོད་པ་དེ་ནི་མནན་བྱས་ནས་ཀྱི་ནམ་རྒྱུན་བེད་སྤྱོད་བཏང་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། ཝི་ཅེ་ཊི་དང་མ་འདྲ་གཅིག་དེའི་སྐབས་ལ་ཡ་ག་རེ་ཡོད་རེད་ཟེར་གསུངས་པ་ཡིན་ན། སྤྱི་བཏང་གི་མེ་སེ་ཇི་འཕྲིན་ཐུང་འབྲི་ས་ནང་ལོགས་ལ་ཁྲ་ལ་བྲིས་མ་འདྲ་བ་རེད་ལ། ལྷག་པར་དུ་སྐད་ཆ་བཤད་ས་དེའི་གི་བཟོ་ལྟ་འདི། སྒྲ་གཏོང་ས་གི་བཟོ་ལྟ་དེ་ཤར་བའི་སྐབས་སུ་ཁྱེད་རང་གིས་བཀའ་མོལ་གནང་བྱས་ནས་ཀྱི། དེ་ནས་སྐད་ཀྱི་ཐོག་ནས་འཕྲིན་ཐུང་བཏང་ཡ་རེད། ཕྱོགས་གཞན་པ་གཅིག་ནས་ཁྱེད་རང་དེ་ལ་ཡ་ཕྱག་དེ་ཐུག་ཙམ་ཅིག་གནང་པ་ཡིན་ན། དེའི་གི་བཟོ་ལྟ་དེ་གྲུ་བཞི་ཆགས་འགྲོ་གི་ཡོད་རེད། གྲུ་བཞི་ཆགས་པའི་སྐབས་སུ་ཁྱེད་རང་དེ་ལ་ཡ་མུ་མཐུད་ནས་བཀའ་མོལ་གནང་པ་ཡིན་ན། དེ་ནས་བརྙན་ཐུང་ཞིག་བརྙན་ཐུང་བཟོ་ལྟ་སྒོར་སྒོར་ཡོད་པ་ཅིག་འགྲོ་གི་ཡོད་རེད། དེ་ཚོ་ཁྲ་ལ་ཕྲན་བུ་མ་འདྲ་བ་འདྲ་ཅིག་རེད། ད་དེ་ནས་པར་དང་བརྙན་ཐུང་ལ་སོགས་པ་བཏང་ས་གི་བཟོ་ལྟ་རྟགས་ཅིག་ཡོད་བསྡད་པ་རེད། ད་ནམ་རྒྱུན་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་དེའི་གི་རྟགས་དེ་མནན་ནས་སོ་སོ་ཁ་པར་ནང་ལོགས་ལ་པར་དང་བརྙན་ཐུང་། དེ་ནས་ཡིག་ཐོག་ལ་སོགས་པ་ཚང་མ་དེ་ནས་བཏང་ཐུབ་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། ད་གིན་སྒང་ལ་ཡ་རྣམ་པ་ཚོ་ལ་ངོ་སྤྲོད་ཁྱུག་ཙམ་ཞུས་པ་ནང་བཞིན་རེད། དང་པོ་དེ་ལ་ཡ་ཞལ་པར་གྱི་དེ་ནས་གཡས་ཕྱོགས་དེ་ལ་ཡ། སོ་སོ་གི་གཡོན་ཕྱོགས་དེའི་མཚམས་དེ་ལ་ཡ་འཕྲེད་ཐིག་སུམ་བརྩེགས་ཅན་ཡོད་པ་དེའི་བརྒྱུད་པའི་ཐོག་ནས་རྣམ་པ་ཚོ་གིས་ ཁ་པར་དེ་ནང་ལོགས་ལ་ཡ་ཊེ་ལི་གྷ་རམ་དེ་བེད་སྤྱོད་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དང་། ལྷག་པར་དུ་ཊེ་ལི་གྷ་རམ་འདི་ཁྱེད་རང་གི་ཞལ་པར་བརྒྱུད་ནས་ཊེ་ལི་གྷ་རམ་འདི་ཉར་གི་ཡོད་པ་ཡིན་ན། དེ་ནས་དང་པོ་ཡ་ཊེ་ལི་གྷ་རམ་ནང་ལོགས་ལ་སླེབས་པའི་སྐབས་ལ་ཡིན་ན་ཡང་དྲ་གྲོགས་མང་པོ་ཅིག་གིས་ཚོགས་པ་གཞན་པ་མང་པོ་ཅིག་ནང་ལ་བཅུག་ཚར་བ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གང་ནས་སྐབས་རེ་ཚོགས་པ་གཞན་དག་ནང་ལོགས་ལ་བསྡད་སྙིང་མི་འདོད་པ་འདྲ་བོ་ཅིག་ཡོད་པ་དང་སྤྲོ་པོ་མེད་པ་ཡིན་ན། ཡང་ཚོགས་པ་དེ་ནས་མར་ཐོན། ཚོགས་པ་དེ་ནས་མར་ཐོན་པའི་རྗེས་ལ་ཡིན་ན་ཡང་མུ་མཐུད་ནས་དྲ་གྲོགས་དེ་གྱིས་དེ་གི་ཚོགས་པའི་ནང་ལོགས་ལ་ཨུ་ཚུགས་བརྒྱབ་ནས་བླུགས་བསྡད་པ་ཡིན་ན། ཁྱེད་རང་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་དུས་སྐབས་དེ་དུས་དཀའ་ངལ་དེ་ག་རེ་བྱས་ནས་སེལ་གྱི་ཡོད་རེད། དེ་དང་པོ་ཅིག་ཞུ་གི་ཡིན། དང་པོ་དེ་གོང་དུ་ཞུས་པ་ནང་བཞིན་འཕྲེད་ཐིག་གསུམ་ཡོད་པ་དེའི་ཁ་ཕྱེ་བྱས་དེའི་ནང་ལོགས་ལ་ཨིན་ཇི་གི་ཐོག་ལ་ཡ་Setting་ཟེར་དེ་བརྒྱུད་བྱས་ནས་ཁྱེད་རང་Privacy and Security་ཟེར་དེའི་ནང་ལོགས་ལ་ཕེབས། དེའི་ནང་ལོགས་ལ་ཕེབས་ནས་གི་Groups་ལབ་ཡ་གི་ཨིན་ཇི་གི་ཚིག་དེ་མནན་བྱས། ཨ་ནི་དེའི་ནང་ལོགས་ལ་ཡ་སྡེ་ཚན་ཁག་གཉིས་བྱས་ནས། སྡེ་ཚན་ཁག་དང་པོ་དེ་ལ་ཡ་Everybody། སྡེ་ཚན་ཁག་གཉིས་པ་དེ་ལ་ཡ་My Contacts། དེ་གཉིས་ནང་ལོགས་ལ་ཁྱེད་རང་གིས་གདམ་གསེས་བྱས་བྱས། ཨ་ནི་ག་རེ་ག་རེ་དགའ་གི་འདུག་གཉིས་ཀ་ལོགས་བཀག་དགོས་ཀྱི་འདུག་པས། དེ་ཚོ་སོ་སོ་གི་གདམ་ང་བྱས་པའི་ཐོག་ནས་ཁྱེད་རང་གིས་གོང་དུ་ཞུས་པའི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར་གྱི་ནས་ཞུ་ཡ་ཅིག་ཡིན། ད་དེ་ནས་དོན་དག་གཞན་པ་གཅིག་ལ་ཡང་སྐབས་རེ་མི་གཞན་པའི་དཀའ་ངལ་ཚད་མེད་བཟོས་པ་དང་། ལྷག་པར་དུ་དེ་ནས་ཉེན་བརྡ་བཏང་ཡ་ལ་སོགས་པ། ཚད་ལས་བརྒལ་བའི་གནས་ཚུལ་བྱུང་བ་དང་། སོ་སོ་གི་མི་དེ་ཚོ་ལ་ཡང་འབྲེལ་བ་བྱེད་ཡག་གི་ཐུགས་འདོད་མེད་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འཕྲེད་ཐིག་གསུམ་ཅན་དེའི་ནང་ལོགས་ལ་འཛུལ་བྱས་ནས་Setting་བརྒྱུད་བྱས་ནས། ད་གིན་གོང་མ་ནང་བཞིན་བྱས་ནས་Privacy and Security་ནང་ལ་ཕྱིན། དེའི་ནང་ལོགས་ལ་ཕྱིན་ནས་Block User་ཟེར་དེའི་ནང་ལ་ཕེབས་དགོས་ཀྱི་ཡོད་རེད། དེའི་ནང་ལ་ཕེབས་པའི་རྗེས་སུ་ཁྱེད་རང་གི་དྲ་གྲོགས་དེ་གི་མཚན་གཞུང་དེ་ཤར་ཡོང་གི་རེད། མཚན་གཞུང་དེ་ཤར་བའི་རྗེས་སུ་ཁྱེད་རང་གི་མི་སུ་འདྲ་ཅིག་ལ་ཡང་འབྲེལ་བ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཁོ་རང་གི་མཚན་ཐོག་ལ་མནན་བྱས་ནས། དེའི་རྗེས་ད་ག་རང་ལ་ཡ་Block User་ཟེར་ཡ་དེ་ལ་ཡ་ཡི་གེ་དམར་པོ་ཤར་གྱི་ཡོད་རེད། དེའི་སྒང་ལ་རྟགས་བརྒྱབ་པ་ཡིན་ན། དེ་ནས་བཟུང་སྟེ་ཁྱེད་རང་གི་འབྲེལ་བ་དེ་བཀག་ཐུབ་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་སྐབས་རེ་གྲོགས་པོ་ཡིན་དགོས་པའི་གང་ཞིག་ཅིག་ལ་ཡ་གྲོགས་པོའི་ནང་ལོགས་ནས་ཡང་གཅིག་གིས་འཕྲིན་ཐུང་བཏང་ཡ་དང་པར་གཏོང་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་གི་ཐོག་ནས་ཅ་ཟིང་པོ་ཞེ་པོ་ཅིག་བཟོས་བསྡད་པ་ཡིན་ན། སྐབས་དེ་དུས་ཀྱི་དཀའ་ངལ་འདི་ཁྱེད་རང་གིས་སེལ་ཡ་ལ་ཡ། ཁྱེད་རང་གི་གྲོགས་པོ་དེ་གི་མཚན་ཡོད་ས་དེ་སྒང་ལ་ཡ་གཅིག་མནན། དེ་མནན་པའི་རྗེས་ལ་ཡ་གཤམ་ལ་ཡ་ཨིན་ཇི་གི་ཐོག་ནས་Notification་ཟེར་མཁན་ཅིག་ཤར་ཡོང་གི་ཡོད་རེད། དེའི་ཐོག་ལ་མནན་བྱས་ནས་དེ་སྒོ་བརྒྱབ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཁྱེད་རང་དཀའ་ངལ་ཅིག་སངས་འགྲོ་གི་ཡོད་རེད་ཟེར་གྱི་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཁྱེད་རང་ལ་ཡ། སྐབས་རེ་སོ་སོ་གི་ཊེ་ལི་གྷ་རམ་ནང་ལོགས་ལ་བཟོ་ལྟ་སྙིང་རྗེ་པོ་དང་མདོག་བརྗེ་པོ་རྒྱབ་ཡ། རྒྱབ་ལྗོངས་བརྗེ་པོ་རྒྱག་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་དགོས་ཀྱི་ཡོད་པ་ཡིན་ན། ཡིག་གཟུགས་ཆེ་ཆུང་ལ་སོགས་པ་དེ་འདྲའི་གནས་ཚུལ་དགོས་ཀྱི་ཡོད་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྱེད་རང་འཕྲེད་ཐིག་གསུམ་ཅན་གྱི་ནང་ལོགས་ལ་འཛུལ། དེ་ནས་ཡང་ཨིན་ཇི་གི་Setting་ཟེར་ཡ་དེ་བརྒྱུད་བྱས་ནས། དེའི་ནང་ལོགས་ལ་ཡ་Chat Setting་ཟེར་ཅིག་ཡོད་རེད། དེ་བརྒྱུད་བྱས་ནས་ཁྱེད་རང་གིས་སོ་སོ་ལ་གང་དགོས་པ་དེ་ཆ་ཚང་ཅིག་དེ་ནས་བཟོ་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་WeChat་དང་མ་འདྲ་བའི་གི་གནས་སྟངས་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་གསུངས་པ་ཡིན་ན། ཁྱེད་རང་གིས་ནམ་རྒྱུན་ནས་པར་དང་བརྙན་ཐུང་ལ་སོགས་པ་བཏང་ས་དེ་རང་གི་ནང་ལོགས་ལ་ཡ། སོ་སོ་གི་པར་དང་བརྙན་ཐུང་དེ་ཚོ་རྟགས་བརྒྱབ་ཚར་བའི་རྗེས་ལ་ཡ། ཨ་ནི་ཁྱེད་རང་ཕར་གཏོང་ཡ་གི་རྟགས་ཅིག་ཤར་ཡོང་གི་རེད། མདའ་རྩེ་རྟགས་ཅན་ཅིག་ཤར་ཡོང་གི་རེད། དེའི་སྒང་ལ་ཡ་ཐད་ཀར་མནན་ནས། ཐད་ཀར་གཏོང་བཞག་པ་མ་ཡིན་པ་ཐད་ཀར་མནན་ནས་བསྡད་པ་ཡིན་ན། དེའི་ནང་ལོགས་ལ་ཨིན་ཇི་གི་ཐོག་ནས་Send without compression་ཟེར་མཁན་ཅིག་ཤར་ཡོང་གི་ཡོད་རེད། དེའི་ཐོག་ནས་ཁྱེད་རང་གིས། དེའི་ཐོག་ནས་བཏང་པ་ཡིན་ན་ཁྱེད་རང་གི་པར་དང་བརྙན་ཐུང་ལ་སོགས་པ་ཚང་མ་ལོ་རྒྱུ་ཆ་ལ་འགྱུར་བ་གང་ཡང་མ་འགྲོ་བའི་ཐོག་ནས་འགྲོ་ཐུབ་ཀྱི་ཡོད་རེད་ཟེར་ནས་དེའི་ཁྱད་ཆོས་ཅིག་ཆགས་ཀྱི་འདུག་ད་དེ་ལས་གཞན་པའི་གི་ཡང་ཁྱད་ཆོས་གཞན་པ་གཅིག་ལ་ཡ། ཁྱེད་རང་ལ་དྲན་གསོ་གཏོང་ཡག་གི་ཡི་གེ་དེ་འདྲ་བཏང་ཡག་འདུག་དེ་ཡི་གེ་དེ་སོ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 ་ལ་བཏང་ཡག་གི་ཡི་གེ་གཅིག་བྱས། ཨ་ནི་ཡི་གེ་དེ་འཕྲེད་ཐིག་གསུམ་ཅན། གོང་དུ་ཞུས་པ་ནང་བཞིན་དེ་བརྒྱུད་བྱས་ནས་Saving Messages་དེའི་ནང་འཛུལ་བ་ཡིན་ན། ཨ་ནི་ཁྱེད་རང་གིས་འཕྲིན་ཐུང་བྲིས། ཡི་གེ་དེ་བྲིས་ཚར་བ་དང་ཁྱེད་རང་དྲན་གསོ་བྱེད་དགོས་ཡག་གི་གནས་ཚུལ་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོ་དེ་ན་བྲིས། དེ་བྲིས་པའི་རྗེས་ལ་ཡ་འཕྲིན་ཐུང་གཏོང་ས་དེའི་སྒང་ལ་མནན་ནས་བཞུགས་བསྡད་པ་ཡིན་ན། ཕར་བཏང་བཞག་པ་མ་ཡིན་པ་མནན་བསྡད་པ་ཡིན་ན། དེའི་སྐབས་ལ་ཡ་ཁྱེད་རང་ལ་ཡ་Set Reminder་ཟེར་ཡ་ཅིག་ ཤར་བསྡད་ཀྱི་འདུག་དེའི་ནང་ལོགས་ལ་ཁྱེད་རང་གི་དུས་ཚོད་དེ་སྒྲིག་བྱས་ནས་དུས་ཚོད་ག་དུས་འདྲ་ཅིག་ལ་ཡ་ཁྱེད་རང་གི་ཡི་གེ་དེ་དྲན་གསོ་གཏང་དགོས་ཀྱི་ཡོད་པ་ཡིན་ན་འདྲ། ཁྱེད་རང་ལས་ཁུངས་ལ་ཕེབས་དགོས་ཀྱི་ཡོད་པ་ཡིན་ན་འདྲ། དེའི་གི་དུས་ཚོད་ཀྱི་བརྡ་ལན་དེ་ཏག་ཏག་སླེབས་ཡོང་གི་འདུག་ཟེར་ནས། དེ་ཁྱད་ཆོས་གཅིག་འདུག་ད་དེ་ནས་ཁྱད་ཆོས་གཞན་པ་གཅིག་ལ་ཡ། ཁྱེད་རང་གི་ཞལ་པར་གྱི་གཤམ་དེ་ལ་ཡ་ནམ་རྒྱུན་པར་གཏོང་བསྡད་ས་དེའི་གི་རྟགས་ཅིག་ཡོད་རེད་པ། པར་གཏོང་བསྡད་ས་དེ་རྟགས་དེའི་སྒང་ལ་ཡ་མནན་པ་ཡིན་ན། ཨ་ནི་དེ་ལ་ཡ་ལོ་ཀེ་ཤན་ཟེར་ཅིག་ཤར་གྱི་ཡོད་རེད། དེ་ཤར་སོང་པ་ཡིན་ན་ཁྱེད་རང་དེའི་ཐོག་ལ་ཡ། ཁྱེད་རང་ལ་ཡ་གདམ་ག་གཉིས་སླེབས་ཡོང་གི་ཡོད་རེད། དེའི་ནང་ལོགས་ལ་ཡ་ད་ལྟ་Current Location ཟེར་མཁན་གཅིག་དང་Live Location ཟེར་མཁན་གཉིས་ཡོད་རེད། དེ་ཡིན་དུས་དེ་གཉིས་ཆ་ལོ་ཁྱེད་རང་གི་སྒང་མ་དེ་བེད་སྤྱོད་བཏང་པ་ཡིན་ན། ཁྱེད་རང་གི་གྲོགས་པོ་འདི། གྲོགས་པོ་དེ་ལ་ཡ་ཁྱེད་རང་གི་སོ་སོ་ག་པར་ཡོད་སའི་གི་ས་ཆ་དེ་བཏང་གི་ཡོད་རེད། གཤམ་མ་དེ་མནན་པ་ཡིན་ན། Live Location དེ་མནན་པ་ཡིན་ན། ཁྱེད་རང་ཆུ་ཚོད་7་8་ག་ཚོད་སུ་བཞུགས་ཡོད་པ་ཡིན་ན། བཞུགས་ས་དེའི་གི་དུས་ཚོད་དེའི་རིང་ལ་ཡ་ཁྱེད་རང་ཡར་མར་ག་པར་ཕེབས་ཀྱི་ཡོད་པ་ཡིན་ན། ག་རེ་གནང་གི་ཡོད་པ་ཡིན་ན། དེ་གི་གི་ས་གནས་འདི་ཁྱེད་རང་གྲོགས་པོ་གི་གསལ་པོ་ཤར་བསྡད་ཡ་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་གལ་ཆེ་བའི་གི་ཕྱག་ལས་གནང་པའི་སྐབས་ལ་དེའི་གི་ལེ་ཚན་དེ་གལ་ཆེན་པོ་འདུག་བསམ་བསམ་འདྲ་ཞིག་འདུག་དེ་ནས་གཞི་རྩའི་ཆ་ནས་ཀྱི་ཊེ་ལི་གྷ་རམ་ནང་ལོགས་ལ་ཡ། བརྙན་ཐུང་དེ་ཚོ་བྲིས་ཏེ་པར་དེ་ཚོ་བྲིས་ཏེ། ཇི་བི། ལྗིད་ཁོག་དེ་ཇི་བི་2་ཙམ་ཅིག་གཏོང་ཆོག་པ་འདྲ་བོ་རེད་ཤག་ནམ་རྒྱུན་ཝི་ཅེཊ་ནང་ལོགས་ལ་ཨེམ་བི་20་མ་གཏོགས་བཏང་ཆོག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཨེམ་བི་100་ལ་ཇི་བི་1་བྱས་ནས་ཀྱི། ཝི་ཅེཊ་ལས་ཀྱང་ཊེ་ལི་གྷ་རམ་དེ་ཨེམ་བི་180་ཐོལ་པ་བཏང་ཐུབ་ཡག་གི་གནས་སྟངས་དེ་འདྲ་ཅིག་ཁྱད་ཆོས་འདུག་དེ་ནང་བཞིན་གྱི་སྐད་ཆ་ཤོད་པའི་སྐབས་ལ་ཡ་ཝི་ཅེཊ་འདྲ་བོ་ཡིན་པ་ཡིན་ན་སྐར་མ་གཅིག་གཅིག་གི་མཚམས་ལ་བརྗེ་པོ་བརྒྱབ་ནས་མཛུབ་མོ་མནན་ས་དེ་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། ཊེ་ལི་གྷ་རམ་ཡིན་པ་ཡིན་ན་ཁྱེད་རང་གི་མནན་ས་གཅིག་ལ་མནན་ནས་དུས་ཡུན་རིང་པོ་གི་རིང་ལ་ཡ་བཀའ་མོལ་གནང་ཐེངས་གཅིག་ལ་ཡ་རྒྱུན་རིང་པོ་གནང་ཡ་འདུག་དེ་ཡིན་དུས་དེའི་ཁྱད་ཆོས་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཟེར་གྱི་ནས་ཞུ་ཡ་ཡིན། ད་དེ་ནས་ཝི་ཅེཊ་འདི་ཁ་བྱང་ཁ་པར་ཨང་གྲངས་དང་དེ་ལས་གཞན་པའི་ཁ་བྱང་ཐོག་ལ་བཟོ་གི་ཡོད་པ་ནང་བཞིན་བྱས་ནས་ཊེ་ལི་གྷ་རམ་འདི་ཡིན་ན་ཡང་ཁ་པར་ཨང་གྲངས་ཐོག་ལ་ཉར་ཡག་དང་དེ་ལས་གཞན་པའི་གི་སོ་སོ་སྤྱོད་མཁན་གྱི་མིང་ཡུ་ཟར་ནེམ་དང་ཨ་ནི་གསང་བའི་ཨང་གྲངས་ཐོག་ལ་ཉར་ཐུབ་པའི་གནས་སྟངས་ཤིག་ཆགས་ཀྱི་འདུག་ཡིན་ན་ཡང་ད་ད་ལྟ་འདི་ནས་གི་གསལ་པོ་ཞུ་ཡ་གཅིག་ལ་ཡ། བར་ལམ་ནས་གནམ་འོག་གི་གསར་འགྱུར་ཚན་པའི་ཝི་ཅེཊ་གི་སྐད་འཕྲིན་ཚོགས་པ་དེ་ཚོ་སྒོ་བརྒྱབ་བྱས་ནས་ད་ལྟའི་ཆ་ལ་ཡ། གོང་དུ་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་ནང་བཞིན་བྱས་ནས། ཊེ་ལི་གྷ་རམ་ནང་ལོགས་སུ་སྤོས་ནས་ཊེ་ལི་གྷ་རམ་ནང་ལོགས་ལ་སྤོས་པའི་རྗེས་ལ་ཡིན་ན་ཡང་། ཚོགས་མི་དེ་གྱད་དེ་ཚང་མ་ལོ་ཞལ་པར་ཨང་གྲངས་ཐོག་ལ་ཕར་འབྲེལ་བ་ཞུ་ཡ་ཡོད་པ་གཅིག་དང་དེ་འདྲའི་གི་ཐོག་ནས་ཚོགས་པ་གཅིག་མ་འོངས་པ་ལ་ཉར་ཐུབ་པ་ཡིན་ན། དེ་ཚོགས་པ་འདི་ནང་ལོགས་ལ་ལྷིང་འཇགས་ཡོང་ཡ། ཚོགས་པ་འདི་ནང་ལོགས་ལ་ཡ་གང་བྱུང་མང་བྱུང་ཁ་རྩོད་མ་ཤོར་ཡ། འགན་མ་འཁྱེར་བ་མ་ཡིན་པ། རྣམ་པ་ཚོ་ཚང་མ་ལོ་འགན་འཁུར་ཡ་ལ་ཡ་ཁྱད་པར་ཞེ་དྲག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོ་དཔེ་མཚོན་ཙམ་གྱི་ཐོག་ནས་མ་འོངས་པ་ལ་ཡ་ཚོགས་པ་ཉར་སྟངས་ལ་ཁྱད་པར་ཡོང་ས་རེད་བསམ་པ་འདྲ་ཅིག་འདུག་དེ་ནས་མི་གི་ཤོང་ཚད་ལྟ་བུ་ཆ་བཞག་པ་ཡིན་ན་ཚོགས་པ་རེ་རེའི་ནང་ལོགས་ལ་ཝི་ཅེཊ་ནང་ལོགས་ལ་མི་500་མ་གཏོགས་ཤོང་གི་ཡོད་མ་རེད། ཡིན་ན་ཡང་ཊེ་ལི་གྷ་རམ་ནང་ལོགས་ལ་མི་200000་ཤོང་གི་ཡོད་པའི་བཀའ་མོལ་གསུང་གི་འདུག་དེ་ནང་བཞིན་གྱི་ཚོགས་པ་འཛིན་སྐྱོང་བྱེད་པའི་སྐབས་སུ། ཚོགས་མི་གཅིག་གིས་པར་དང་ཡིག་ཆུང་དང་། རྟགས་འདྲ་མི་འདྲ་གཏོང་ཡ་ལ་སོགས་པ་དེ་ཚོ་གི་སྡེབ་གཏོང་བྱེད་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་ཡིན་ན། དེ་ཚོ་བྲིས་ཏེ་སྡེབ་གཏོང་བྱེད་མ་བཅུག་ཡ་དང་། དེ་ནས་བཀའ་མོལ་ཡང་ནས་ཡང་དུ་མང་པོ་གསུངས་བསྡད་པ་ཡིན་ན་བཀའ་མོལ་གསུང་ཡག་གི་བར་དུ་ལ་དུས་ཚོད་བཟོས་བྱས་ནས་ཆུ་ཚོད་1་ཡང་ན་ཆུ་ཚོད་2་ཆུ་ཚོད་5་དེ་འདྲའི་གི་བར་དུ་བཟོས་བྱས་ནས་བར་སྟོང་བཟོས་བྱས་ནས་ལམ་སྟོན་བྱེད་ཡག་གི་གནས་ཚུལ་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ནང་བཞིན་གྱི་ཚོགས་པ་འཛིན་སྐྱོང་པའི་ཐོག་ནས་ཀྱི་ཚོགས་པའི་ནང་ལོགས་ལ་དྲ་གྲོགས་གཞན་པ་དེ་གྱད་དེ་གི་འགན་འཁུར་དང་མ་འཁུར་གྱི་གནས་སྟངས་ཀྱི་ཐོག་ནས་པར་དང་བརྙན་ལ་སོགས་པ་དེ་འདྲའི་མང་པོ་བཏང་བཞིན་ཡོད་པ་ཡིན་ན་དེ་གྱད་དེ་ཚང་མ་ལོ་གཙང་མ་བཟོ་ཡག་གི་དབང་ཚད་དེ་ཡང་ཚོགས་གཙོ་ལག་པར་ཡོད་པ་བྱས། དེ་དང་ཆབས་ཅིག་ཏུ་ཚོགས་མི་གཞན་པས་ཀྱི་བཏང་བཞག་པའི་གི་ཡིག་ཆ་ཡིན་ན་འདྲ། སོ་སོ་རང་ཉིད་ཀྱིས་བཏང་བཞག་པའི་ཡིག་ཆ་ཡིན་ན་འདྲ། དེ་ཚོ་ཚང་མ་ལོ་ཚོགས་པ་འཛིན་སྐྱོང་པས་སེལ་བའི་སྐབས་སུ། མི་ཚང་མའི་ཁ་པར་ནང་ལོགས་ལ་སེལ་ཐུབ་ཡ་ཅིག་ཁྱད་ཆོས་འདུག་ཟེར་ནས་ཞུ་ཡ་བྱེད། ཚོགས་པའི་ནང་ལོགས་ལ་ཁྱད་ཆོས་དེ་འདྲ་ཡོད་པ་ཙམ་དུ་མ་ཟད། གང་ཟག་སྒེར་པ་སོ་སོ་གི་ཐོག་ནས་ཕར་ཚུར་པར་དང་ཡི་གེ་བཏང་པའི་སྐབས་ལ། བཏང་པའི་རྗེས་སུ་སོ་སོ་རང་ཉིད་ཀྱི་པར་དེ་ཚོ། ཡི་གེ་དེ་ཚོ། བརྙན་ཐུང་དེ་ཚོ་བསུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གྲོགས་པོ་གི་ཁ་པར་ནང་ལོགས་ལ་ཡོད་པ་དེ་ཡང་མཉམ་དུ་བསུབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། དེའི་གི་བསུབ་སྟངས་དེ་ཡང་དཔེར་ན་ཆ་བཞག་པ་ཡིན་ན། ཚོགས་པའི་ནང་ལོགས་ལ་ཁྱེད་རང་གི་མི་གཅིག་གིས་བཏང་བཞག་པའི་གནས་ཚུལ་དེ་ཆ་ཚང་བསུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཚོགས་པའི་ནང་ལོགས་ལ་ད་ག་རང་ལ་ཡིག་ཆ་ག་རེ་ཡིན་པ་དེ་ལ་རྟགས་བརྒྱབ། དེ་ནས་སྙིགས་སྣོད་ཟེར་གི་རེད་བ། ད་ལྟ་གད་སྙིགས་བླུགས་ས་གི་རྟགས་ཤིག་འདུག་བ། དེའི་ཐོག་ལ་མནན་པ་ཡིན་ན། ཨ་ནི་ཁྱེད་རང་དེའི་ནང་ལ་ཡི་གེ་ཁ་ཤས་ཤིག་ཤར་ཡོང་གི་ཡོད་རེད། དེ་ཤར་བའི་སྐབས་སུ་ད་ལྟ་Delete all from མནན་པ་ཡིན་ན། དེའི་ཐོག་ནས་གི་ཚང་མ་ལོ། ཚོགས་མི་ཚང་མ་ལོ་ཁ་པར་ནང་ལོགས་དེ་སེལ་ཐུབ་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་མི་སྒེར་པ་ཡིན་པ་ཡིན་ན། ཨ་ནི་ངས་ཁྱེད་རང་ལ་ཡ་པར་ཅིག་བཏང་བཞག་ཡོད་པ་ཡིན་ན། དེའི་གི་པར་དེ་ང་རང་རང་གིས་བསུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁ་པར་གཉིས་ཆ་ལོ་ནང་ལོགས་ལ་བསུབ་ཐུབ་ཡ་བྱེད། བསུབ་སྟངས་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན། དང་པོ་དེ་སོ་སོ་བཏང་བཞག་པའི་གི་པར་དེ་ལ་རྟགས་ཤིག་བརྒྱབ། དེ་ནས་གད་སྙིགས་བླུགས་ས་གི་སྣོད་དེ་བདམས། དེ་བདམས་པའི་མཚམས་ལ་ཡ། དེའི་ནང་ལོགས་ལ་ཨིན་ཇིའི་གི་Also delete for བཀྲ་ཤིས་ཡིན་པ་ཡིན་ན། དེའི་འོག་ལ་ཡ་མིང་བཀྲ་ཤིས་ཟེར་ཡ་ཅིག Also delete for བཀྲ་ཤིས་ཟེར་ཡ་ཅིག་ཧོ་དེའི་ཐོག་ལ་མནན་པ་ཡིན་ན། ཁྱེད་རང་གི་ཁ་པར་ནང་ལོགས་ལ་གསལ་བ་མ་ཟད། གྲོགས་པོ་གི་ཁ་པར་ནང་ལོགས་ལ་ཡིན་ན་ཡང་མེད་པ་བྱས་ནས་བསུབ་ཐུབ་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གལ་ཆེ་ཤོས་གཅིག་དེ། དམིགས་བསལ་གྱི་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་གཅིག་དེ། ད་གིན་ཁ་པར་གྱི་གཡོན་ཕྱོགས་དང་། བེད་སྤྱོད་བཏང་མཁན་སོ་སོ་གི་གཡས་ཕྱོགས་ལ་ཚེག་ཆུང་སུམ་བརྩེགས་ཅན་ཅིག་ཡོད་རེད་ཟེར་རྣམ་པ་ཚོ་ཞུས་པ་རེད། དེ་ཡིན་དུས་དེའི་ཚེག་ཆུང་སུམ་བརྩེགས་ཅན་དེ་ཚོགས་པ་ཡིན་ན་འདྲ། གང་ཟག་སྒེར་པ་གི་སོ་སོ་གྲོགས་པོ་དེ་ཚོ་དེའི་ནང་ལོགས་ལ་སྟངས་འཛིན་བྱེད་ཡ། དེའི་བརྒྱུད་ནས་གི་ཁོ་རང་ལ་ཡ་voice call སྒྲ་བཏང་དགོས་ཡོད་ན་འདྲ། ཁོ་རང་ལ་ཡ་video call བྱས་ནས་གི་གློག་བརྙན་བཏང་དགོས་ཡོད་པ་ཡིན་ན་འདྲ། དེ་ཚོ་ཚང་མ་ལོ་དེའི་ནང་ལ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ཚེག་ཆུང་སུམ་བརྩེགས་ཅན་ཞེས་པའི་སྐབས་ལ་ཡ་ཡང་རྣམ་པ་ཚོ་གི་དེའི་སྐབས་ལ་ཡང་དམིགས་བསལ་གྱི་ངོ་སྤྲོད་ཞུ་དགོས་ཡ་གནས་སྟངས་གཅིག་དེ། སྐབས་དེ་དུས་ཚེག་ཆུང་སུམ་བརྩེགས་ཅན་མནན་ནས་དེ་ལ་ཡ་ཐོ་གཞུང་ཞིག་བཞག་གི་ཡོད་རེད། དེ་མ་ཡིན་པའི་གི་སྐབས་དེ་དུས་སོ་སོ་གི་གྲོགས་པོ་གི་མིང་རང་སྒང་ལ་མནན་པ་ཡིན་ན་ཐོ་གཞུང་ཞིག་བཞག་ཡོང་གི་ཡོད་རེད། དེའི་གི་ཐོ་གཞུང་དང་ཚེག་ཆུང་སུམ་བརྩེགས་ཅན་མནན་པ་དེའི་གི་ཐོ་གཞུང་གཉིས་པོ་དེ་མ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚོ་དང་འབྲེལ་བའི་ཐོག་ནས་དཔེར་ན་ཆ་བཞག་པ་ཡིན་ན། ང་རང་ཚོ་གི་ངེད་ཀྱི་གྲོགས་པོ་གཅིག་ལ་ཡ་ཡི་གེ་བཏང་པ་ཡིན་ན། གྲོགས་པོ་འདི་གི་ཡི་གེ་དང་པར་ལ་སོགས་པ་མི་གཞན་པ་ལ་ཕར་གཏོང་བསྡད་ཡ་ཡོང་གི་ཡོད་རེད་པ། དེ་ཡིན་དུས་དེ་མ་ཡོང་ཡ་གི་ཆེད་དུ། དེ་མི་གཞན་པ་ལ་གཏོང་མ་ཐུབ་ཡ་གི་ཆེད་དུ། ད་གིན་གོང་དུ་ཞུས་པའི་གི་ཚེག་ཆུང་སུམ་བརྩེགས་ཅན་མནན་ནས་དེའི་ཐོག་ལ་འགྲོ་ཡ་མ་རེད། དེའི་སྐབས་ལ་ཡ། གྲོགས་པོ་དེ་གི་མིང་ཐོག་ལ་མནན། མིང་ཐོག་མནན་པའི་སྐབས་ལ་ཡ་ཐོ་གཞུང་ཞིག་བཞག་གི་ཡོད་རེད། ཐོ་གཞུང་དེའི་ནང་ལོགས་ལ་ཡ་Secure Chat ཟེར་ཡ་ཅིག་ཡོད་རེད། དེ་མནན་བྱས་ནས་གི། དེ་མནན་པའི་ཐོག་ནས་གི་སོ་སོ་བཏང་བཞག་པ་དེ་གྲོགས་པོ་གི་དེ་གཞན་པ་ལ་བཏང་མི་ཐུབ་ཡ་ཅིག་བཟོ་ཡ་འདུག་ཟེར་བྱས་ནས་དེའི་ཁྱད་ཆོས་ཅིག་ཡང་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ཡན་ཆད་ཀྱི་ད་ལན་Telegram རྣམ་པ་ཚོས་བེད་སྤྱོད་བཏང་གནང་པ་ཡིན་ན། མི་མང་པོ་ཅིག་གིས་དེང་སང་Telegram བེད་སྤྱོད་བཏང་གནང་གི་ཡོད་རེད། དེ་ཡིན་དུས་གོང་དུ་དཔལ་ལྡན་སྲིད་སྐྱོང་གིས་བཀའ་སློབ་ཐུང་ཐུང་ཅིག་ཕུལ་བ་ནང་བཞིན་རེད། ང་ཚོ་གི་WeChat མང་པོ་ཅིག་བེད་སྤྱོད་བཏང་གནང་པ་ཡིན་ན་WeChat གི་ཐོག་ནས་རང་བཞིན་གྱིས་རྒྱ་ནག་ལ་ཞལ་འདེབས་ཅིག་ཆགས་བསྡད་ཀྱི་ཡོད་རེད། དྲ་རྒྱའི་བརྒྱུད་ལམ་སྒང་ལ། དེ་ཡིན་དུས་ཉེན་ཁ་ཅིག་ཡང་ཡོད་རེད་བ། ད་ཉེན་ཁ་དེ་མེད་ཡ་ཅིག་དང་སོ་སོ་གི་བདེ་འཇགས་ལ་བསམ་བློ་བཏང་ཡ་སྟབས་བདེ་ཡ། ཕྱོགས་གཅིག་ནས་འཛམ་བུ་གླིང་གི་འགྱུར་བའི་སྒང་ལ་ཡ་WeChat དེ་ག་ས་ག་བ་ལ་བཀག་ཡོང་གི་ཡོད་པ་ཡིན་དུས། སོ་སོ་སྒེར་པའི་ཐོག་ནས་ནང་མི་སྤུན་མཆེད་ལ་འབྲེལ་བ་ཡོད་ན་མ་གཏོགས་པ། དེ་ལས་གཞན་པའི་གི་ཚོགས་པ་ཁག་དེ་ཚོ་WeChat ནང་ལོགས་ལ་གང་ཡོང་ཅི་ཡོང་བསྡུ་ཐུབ་པ་ཡིན་ན། ཕྱོགས་གཞན་པ་གཅིག་ནས་གི་མིང་རྫུན་མ་དང་པར་རྫུན་མ་དེ་འདྲ་བཟོས་ཡོང་བྱས་ནས་WeChat ནང་ལོགས་ལ་སྤྱི་ཚོགས་ལྷིང་འཇགས་མེད་པ་མང་པོ་ཞིག་བཟོ་སྡོད་ཀྱི་ཡོད་པ་ཡིན་དུས། ད་ད་ལན་Telegram ནང་ལོགས་ལ་ཚུར་ཕེབས་པ་ཡིན་ན་དེའི་དཀའ་ངལ་དེ་ག་ལ་གང་འཚམ་ཅིག་སེལ་ཐུབ་ཀྱི་འདུག་བསམ་པ་འདྲ་བོ་ཅིག་འདུག་དེ་ཡིན་དུས་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་ལ་གདོང་ལེན་བྱེད་པའི་གི་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོང་ས་རེད། དེ་རིང་སང་ཉིན་དྲ་རྒྱའི་བརྒྱུད་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དྲ་རྒྱའི་བརྒྱུད་ལམ་བེད་སྤྱོད་བཏང་ཡ་དེ་སོ་སོ་གི་གདམ་གསེས་བྱས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། WeChat གི་བརྒྱུད་ལམ་རེད། WhatsApp གི་བརྒྱུད་ལམ་རེད། དེ་ཚོ་ཚང་མའི་ནང་ལོགས་ལ་ཞིབ་འཇུག་བྱེད་པའི་སྐབས་ལ་Telegram དེ་ག་ལ་གང་འཚམ་ཅིག་ཡག་པོ་ཡོད་པ་ཅིག་མཐོང་གི་འདུག་དེ་ཡིན་དུས་དེའི་ཐོག་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་བཞག་པ་ཅིག་ཆགས་ཀྱི་ཡོད། གཙོ་ཆེ་ཤོས་དེ་YouTube གི་བརྒྱུད་ལམ་ནང་ལོགས་ལ་རྣམ་པ་ཚོ་ཕེབས་གནང་པ་ཡིན་ན། ཁ་པར་གློག་ཀླད་ཤེས་བྱ་ཟེར་ཡ་དང་། བྱང་ཆུབ་ཊིཆ་གློག་ཀླད་ཤེས་བྱ་ཟེར་ཡ་དེ་འདྲའི་གི་མི་སྒེར་པའི་གི་མིང་ཐོག་ནས་WhatsApp དང་ ཊེ་ལེ་གྷ་རམ་པར་རིས་ཀྱི་ཁྱད་ཆོས་དང་། ཊེ་ལེ་གྷ་རམ་ངོ་སྤྲོད་ལ་སོགས་པ་དེ་ཚོ་ཧ་ཅང་གི་གྲ་རྒྱས་པོ་གཟིགས་ཐུབ་ཡ་ཅིག་སྦྱོང་བརྡར་སྤྲད་ཐུབ་ཡ་ཅིག་རེད་ཤག་ཟེར་གྱིན་ཞུ་ཡ་ཡིན། ད་རིང་གི་ལེ་ཚན་འདིའི་གཤམ་ལ་ཡ། ལག་འཁྱེར་ཁ་པར་བེད་སྤྱོད་བྱས་པ་དང་མིག་གི་བདེ་ཐང་། གློག་ཀླད་ལ་སོགས་པ་ཕྱག་ལས་མང་པོ་གནང་མཁན་དེ་ཚོ་ལ་དམིགས་ནས། མདོ་ཁམས་ཀྱི་རྩོམ་པ་པོ་སངས་རྒྱས་རྡོ་རྗེ་ལགས་ཀྱིས་ལམ་སྟོན་གནང་པའི་རྩོམ་ཐུང་ཐུང་ཞིག་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། ལག་འཁྱེར་ཁ་པར་དང་མིའི་བདེ་ཐང་། དེང་གི་སྤྱི་ཚོགས་དེ་དུས་རབས་21པ་འདིའི་ནང་བོད་པའི་སྤྱི་ཚོགས་གཅིག་པུ་ལ་མཚོན་ན། གཞོན་སྐྱེས་99%ལ་ལག་འཁྱེར་ཁ་པར་འཁྱེར་རྒྱུ་ཡོད་པ་མ་ཚད། དེང་སང་ཁ་པར་སྤུས་ལེགས་ཅན། སི་མཱར་ཊི་ཕོན་གཟི་བརྗིད་ཅན་གྱི་ཁ་པར་རྐྱང་རྐྱང་ཡིན། ལག་འཁྱེར་ཁ་པར་ནི་ང་ཚོའི་ཉིན་རེའི་འཚོ་བའི་ཁྲོད་འབྲལ་ཐབས་མེད་པ་ལྟ་བུའི་དངོས་པོ་ཞིག་ཆགས་ཡོད་ལ། ལག་འཁྱེར་ཁ་པར་ལ་བརྟེན་ནས་དོན་དག་མི་ཉུང་བ་ཞིག་སྒྲུབ་ཐུབ་ཀྱི་ཡོད་ཀྱང་། ལག་འཁྱེར་ཁ་པར་གྱི་རྐྱེན་པས་གནོད་སྐྱོན་ཇི་ཙམ་ཐེབས་ཀྱི་ཡོད་མེད་རོབ་ཙམ་ཞུ་རྒྱུ་ཡིན། དང་པོ། དུས་རབས་20འི་དུས་དཀྱིལ་ཙམ་དུ་བོད་ནང་བོད་མི་ཚོས་ལག་འཁྱེར་ཁ་པར་བེད་སྤྱོད་གཏོང་རྒྱུ་ཕར་བཞག་བོད་མི་90%ཡིས་མིག་གིས་མཐོང་མྱོང་མེད་ལ་རྣ་བས་ཐོས་མྱོང་ཡང་མེད་ཚོད་རེད། དེང་དུས་ཏེ་ཡར་རྒྱས་ཅན་གྱི་དུས་རབས་21པ་འདིའི་ནང་ལག་འཁྱེར་ཁ་པར་ནི་གྲོང་གསེབ་ཀྱི་ར་ལུག་ལས་མང་བའི་ཚད་དུ་སླེབས་ཡོད་པ་དང་། ཐ་ན། གསང་སྤྱོད་འཁྲུ་མཁན་དང་ཕག་པ་གསོ་མཁན་ཚོས་ཀྱང་ཁ་པར་ལག་ཏུ་མི་ཤོང་བ་རེ་འཁྱེར་བཞིན་ཡོད། ལག་ཐོགས་ཁ་པར་དང་། དམིགས་བསལ་གཟི་བརྗིད་ཅན་གྱི་ཁ་པར་འདི་འཇིག་རྟེན་འདིའི་ས་ཐོག་ཏུ་བུད་པ་ནས་བཟུང་། སྔར་དགོད་བྲས་ཁེངས་པའི་ཁྱིམ་ཚང་ཞིག་ཁ་སང་དེ་རིང་ཁུ་སིམ་མེར་ཅི་ཞིག་མ་འགྲིག་པའི་ཚུལ་དུ་རང་རང་སར་བསྡད་པ་དང་། ཁང་པའི་ནང་སྒྲ་ཆུང་ངུ་གཉིས་ཡོད་པ་ནི་ཏིང་དང་ཏུང་ཟེར་བའི་སྒྲ་དེ་རེད། ཨ་མ་རྒན་མོ་ནི་ཐབ་རྩ་དེར་མགོ་བོ་ཕར་གཅུས་ཙམ་དང་ཚུར་གཅུས་ཙམ་བྱས་ནས་ཅི་ཞིག་ལ་ཡིད་མ་རངས་པ་ལྟ་བུ་བྱས་ནས་བསྡད་ཡོད། ཁག་མེད་དེ། ཐུག་པ་ཕོར་པའི་ནང་བླུགས་ནས་དུས་ཡུན་སྐར་མ་15ཙམ་འགོར་ཡང་། བུ་ནི། ཕར་ཕྱོགས་ཉལ་ཁྲིའི་སྟེང་དུ་གན་རྐྱལ་དུ་ཉལ་ནས་སྐད་འཕྲིན་ནང་སུ་ཞིག་དང་གླེང་མོལ་བྱེད་བཞིན་འདུག་པ་དང་། མནའ་མ་ནི། ཕ་གིར་རྐུབ་སྟེགས་ཐོག་ཙོག་པུར་བསྡད་ནས་ཁ་པར་ནང་རྩེད་མོ་ཞིག་ལ་མགོ་འཁོར་ནས་ཧ་ལམ་ཆུ་ཚོད་ཕྱེད་ཀ་ཙམ་འགོར་ཟིན། དེ་ལྟར་རེད། དེང་སང་ཁྱིམ་ཚང་ཞིག་གི་ནང་ལོ་ཆུང་ཕལ་ཆེ་བས་ལག་འཁྱེར་ཁ་པར་རེ་ཉོས་ནས་ཕ་མ་རྒན་འཁོགས་ལ་ཁ་ཡ་མི་བྱེད་པར་ཉིན་མཚན་དང་སྔ་དགོང་མེད་པར་དེར་མགོ་འཁོར་ནས་བསྡད་སྟབས། རྒན་འཁོགས་རྣམས་ཉོབ་སྣང་དང་འུ་ཐུག་པའི་གནས་ཚུལ་མང་པོ་ཞིག་གོ་རྒྱུ་དང་མཐོང་རྒྱུ་ཡོད་པ་དེ་རེད། ཁ་པར་ནི། ཐག་རིང་ལ་ཡོད་པའི་མིའི་འབྲེལ་བ་ཐག་ཉེ་རུ་གཏོང་བྱེད་ཅིག་ལ་འདོད་ཀྱང་། ཐག་ཉེ་ན་ཡོད་པའི་མི་རྣམས་ཀྱི་འབྲེལ་བ་རིང་དུ་གཏོང་བྱེད་ཅིག་ཆགས་ཡོད། གཉིས་པ། དེང་སང་དཔལ་འབྱོར་ཅུང་ཡར་རྒྱས་ཕྱིན་པའི་སྐབས་འདིར་བོད་པའི་སྤྱི་ཚོགས་དང་། བོད་ནང་གི་གཞོན་སྐྱེས་མང་པོས་ཁ་པར་གོང་གཅིག་ལས་གཅིག་ཆེ་བ་ཉོས་ནས་གཞན་ལ་ངོམ་སོ་འདྲ་བྱེད་བཞིན་ཡོད་ན་ཡང་། དོན་ངོ་མར། ཁོང་ཚོ་མང་ཆེ་བས་ཁ་པར་གོང་ཆུང་བ། དེང་སང་གི་འབོད་སྟངས་ལྟར་བྱས་ན། རྡོ་ཁ་པར་ཞིག་གི་སྤྱོད་སྒོ་ཙམ་ཡང་བེད་སྤྱོད་གཏོང་ཤེས་ཀྱི་མེད་ཚོད་རེད། ཁ་པར་ནང་ནས་ཀྱང་ཤེས་ཡོན་དང་སློབ་སྦྱོང་མང་པོ་ལེན་རྒྱུ་དང་སྦྱང་རྒྱུ་ཡོད་པ་ག་ལ་ཤེས། དེ་ལས་ལྡོག་སྟེ་སྐད་འཕྲིན་སོགས་ཀྱི་ནང་སྔ་དགོང་དང་ཉིན་མཚན་མེད་པར་ངག་འཁྱལ་ཁོ་ནའི་དུས་འདའ་བར་བྱས་ཤིང་། ཟླ་རེར། མི་དམངས་ཤོག་སྒོར་100ཡས་མས་དང་ཧིན་སྒོར་500ཡས་མས་དོན་མེད་ཆུད་ཟོས་སུ་གཏོང་གི་ཡོད། སྐད་འཕྲིན་གྱི་ཚོགས་པ་དེ་དག་ནང་ཕན་ཐོགས་ཡོད་པའི་གནས་ཚུལ་དང་གལ་ཆེ་བའི་ཤེས་བྱ་བརྒྱུད་སྤེལ་བྱེད་མཁན་ནི་ཉིན་མོའི་སྐར་མ་དང་། དོན་མེད་ཕན་མེད་ཀྱི་པར་རིས་དང་འགུལ་རིས་ནི། སྐད་འཕྲིན་ཁ་རེ་ཕྱེ་དུས་ཧ་ལམ་མཚན་མོའི་སྐར་མའི་གྲངས་དང་མཉམ་རུབ་བྱེད་ཀྱིན་འདུག་ད་དུང་སྐད་འཕྲིན་ནང་། དུས་ཚོད་24འི་རིང་ལ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། ཕྱི་དྲོ་བདེ་ལེགས། མཚན་མོ་བདེ་ལེགས། ག་རེ་བྱེད་ཀྱི་ཡོད། ཁ་ལག་ཟོས་ཚར་ཡིན་ནམ། གཞས་གཏོང་ཤོག་སྐད་ཆ་ཤོད་ཤོག་ཟེར་བའི་ཚིག་འདི་དག་ནི་རིན་ཐང་བརླག་པ། དོན་དག་ཆུང་བ། དུས་ཚོད་མ་ཆོད་མཁན་ཞིག་གི་སྐད་ཆ་ཞིག་ཏུ་གྱུར་ཚར་འདུག་དེང་སང་ཁ་པར་གྱི་རྐྱེན་པས་ལས་དོན་མང་པོ་འཐུས་ཤོར་གཏོང་བ་དང་། དམིགས་བསལ་སློབ་གཉེར་བ་ཞིག་ལ་མཚོན་ན་སློབ་སྦྱོང་ལ་བར་ཆད་བཟོ་མཁན་གཏེ་པོ་ཞིག་ཆགས་ཡོད་པ་རེད། དེར་བརྟེན། མི་ཁ་ཤས་ལ་མཚོན་ན། ཁ་པར་ཉར་བ་ནི། དུས་ཚོད་འཕྲོ་བརླག་དང་། གཟུགས་པོ་འཕྲོ་བརླག་སྒོར་མོ་འཕྲོ་བརླག་མི་ཚེ་འཕྲོ་བརླག་རང་ཆགས་འདུག་སྙམ། གསུམ་པ། ད་དུང་དེ་ལས་ཀྱང་ཉེན་ཁ་ཆེ་བ་ཞིག་ནི། ལག་འཁྱེར་ཁ་པར་གྱི་རྐྱེན་པས། མིའི་གཟུགས་པོའི་བདེ་ཐང་ལ་ཇི་ཙམ་གནོད་ཀྱི་ཡོད་མེད་དེ་རེད། ལག་འཁྱེར་ཁ་པར་གྱི་འོད་རླབས་ཀྱི་རྐྱེན་པས་མིག་ཤེལ་ཉམས་པ། མིག་ཚ་ཤེར་རྒྱག་པ། ཉིན་མཚན་མེད་པར་དུས་ཚོད་ནམ་ཁོམ་ལ། མིག་གཉིས་ཁ་པར་ལ་ཅེར་ཚེ། མི་རིང་བར་མིག་གཉིས་ལོང་བ་ཆགས་པའི་ཉེན་ཁ་ཡོད། དང་པོ། ལྷག་པར་མཚན་མོའི་གློག་བསད་ཚར་བ་དང་། ཉལ་ས་ནས་ཁ་པར་ལྟ་རྒྱུ་མེད། ཕྱི་ཕྱོགས་ཁོར་ཡུག་ཀུན་ནག་ཁུང་ཆགས་ཚར་སྟབས། ཁ་པར་གྱི་འོད་དེ་ལྷག་པར་ཆེས་ཆེར་འཕྲོ་ཡི་ཡོད་པ་དང་། དེ་དང་ཕྱོགས་མཚུངས་ཁ་པར་གྱི་གློག་རྫོགས་གྲབས་བྱེད་དུས། འོད་རླབས་ཀྱི་ཤུགས་ཚད་ལྡབ་བརྒྱ་འགྱུར་འཕེལ་ནས་མི་དང་མིའི་ལུས་ཁམས་ལ་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་ལ། ཁ་པར་གྱི་གློག་གི་འོད་མདངས་ཆེས་ཆུང་ཤོས་སུ་བཞག་ཚེ་མིག་ལ་གནོད་སྐྱོན་ཉུང་བ་ཐེབས་ཀྱི་ཡོད། གཉིས་པ། ལག་འཁྱེར་ཁ་པར་གློག་གསོག་བཞིན་པའི་སྐབས་སུ་ཁ་པར་གཏོང་བ་དང་རྩེད་མོ་རྩེ་བ་སོགས་བྱེད་མི་ཉན། ལག་འཁྱེར་ཁ་པར་འགས་གཏོར་གྱིས་ལག་པ་རྩབ་རིལ་བཏང་བའི་གནས་ཚུལ་མང་པོ་ང་ཚོའི་མཐོང་ཐོས་སུ་ཡོད་པ་དེ་རེད། གསུམ་པ། རྒྱུན་དུ་ཁ་པར་ལྟོ་ཕད་དང་ཁུག་མ་གཞན་ཞིག་གི་ནང་བླུགས་ནས་འཁྱེར་དགོས་པ་ལས། ཤ་འབྱར་ཁུག་མ་སོགས་སུ་བླུགས་མི་ཉན། གཅིག་ནས། སྐབས་རེ་ཁ་པར་འགས་གཏོར་བྱེད་མི་སྲིད་པ་མིན་ལ། གཉིས་ནས་ཁ་པར་གྱི་དྲིལ་བརྡ་སྦིར་དེས་མིའི་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་ཤེས། བཞི་པ། མི་མང་པོ་ཞིག་དུས་ཡུན་ཧ་ཅང་རིང་པོར་ཁ་པར་ནང་ཁ་བརྡ་བྱེད་པ་དང་། རྒྱུན་དུ་གནར་ཤུགས་སྤྱད་དེ་གཞས་ཉན་པ། རླུང་འཕྲིན་ཉན་པ། འཆད་ཁྲིད་ཉན་པ་སོགས་བྱེད་མཁན་མང་པོ་ཡོད། གནར་ཤུགས་སྤྱད་དེ་དུས་ཡུན་རིང་པོར་ཉན་ཚེ། གནར་ཤུགས་ཀྱི་སྒྲ་དང་རྣ་བའི་སྒྲ་འཛིན་དབང་པོ་གཉིས་བར་བར་ཐག་ཧ་ཅང་ཉེ་བའི་སྟབས་ཀྱིས། སྒྲ་རླབས་ཁྱབ་སའི་ལམ་ཁ་མེད་པ་དང་། སྒྲ་ཤུགས་ཆེས་ཆེ་བའི་རྐྱེན་གྱིས་སྒྲ་སྙན་དབང་རྩར་ཤུགས་ཆེ་གནོད་པ་དང་ཕོག་ཐུག་གཏོང་གི་ཡོད་འདུག། དེ་ལྟར་ཕོག་ཐུག་རྒྱུན་རིང་ཤུགས་ཆེར་བཏང་ཚེ། ཀླད་ཆེན་ནང་རྟག་པར་སྒྲ་སྐྱེ་བ་དང་མགོ་ན་བ། གཉིད་ལོག་པ། དྲན་ཤེས་ཀྱི་ནུས་པ་ཉམས་པ་སོགས་གཟུགས་གཞི་ལ་གནོད་སྐྱོན་ཚབས་ཆེན་ཕོག་གི་ཡོད་ལུགས་བཤད་ཀྱི་འདུག། ཕྱི་ལོ་2015ལོ་ཟླ་བ་6པའི་ཚེས་11ཉིན། ཨ་རིའི་ཁོ་ལོམ་བི་ཡ་གཙུག་ལག་སློབ་གཉེར་ཁང་། Columbia University། གསོ་རིག་སྡེ་ཚན་གྱི་འབུམ་རམས་པ་སྐུ་ཞབས་མཱ་ཊིན་བེང་གིས། ཁ་པར་དང་གློག་ཀླད། སྐུད་མེད་དྲ་བ་སོགས་ཀྱིས་ང་ཚོའི་ལུས་ཕུང་གི་ཕྲ་ཕུང་གསུམ་པོ་ལ་གནོད་སྐྱོན་ཚབས་ཆེན་ཐེབས་ཀྱི་ཡོད་པ་དང་། དེ་དག་གི་རྐྱེན་པས་ཕྲ་ཕུང་མང་པོ་ཞིག་སྔ་མོ་ནས་ཤི་འགྲོ་གི་ཡོད་པ་དང་། དེ་དག་གི་འགྱེད་འཕྲོ་འོད་རླབས་ཀྱི་གནོད་འཚེ་ནི། རང་བྱུང་ཁོར་ཡུག་གི་འོད་རླབས་དང་བསྡུར་ན་ལྡབ་འགྱུར་གྱིས་ཚད་མཐོ་བ། འོད་རླབས་འདིས་འགྲོ་བ་མིའི་དབང་རྩའི་མ་ལག་དང་སྙིང་། དབུགས་འབྱིན་རྔུབ་མ་ལག་བཅས་ཀྱི་བྱེད་ནུས་ལ་གནོད་སྐྱོན་བཏང་ནས། ཐ་ན། ཀླད་སྐྲན་སོགས་ཕོག་མཁན་ཡང་སྔོན་མ་དང་བསྡུར་ན་དེང་སང་ལྡབ་གསུམ་འཕར་ཡོད་སྐོར་འགྲེལ་བརྗོད་གནང་འདུག། འགྱེད་འཕྲོའི་ཤུགས་རྐྱེན་ངན་པས་མི་ལ་གནོད་པའི་རིགས་གཉིས་ཐེབས་བཞིན་ཡོད། གཅིག་ནི། ཕྲ་ཕུང་ལ་གནོད་སྐྱོན་ཐེབས་ནས་མི་ཡི་པགས་པ་དང་། འཇུ་བྱེད་མ་ལག། དབང་པོ་གཞན་བཅས་ལ་སྐྲན་ནད་བསྐྲུན་པ་དང་། གཉིས་པ། མིའི་ལུས་ཀྱི་རིགས་རྫས་ཀྱི་རྣམ་པར་གནོད་པ་ཐེབས་ནས་དེས་མི་རབས་རྗེས་མའི་རྣམ་པ་དང་། དབང་པོའི་བྱེད་ལས་སོགས་ལ་རྒྱུན་ལྡན་མ་ཡིན་པའི་སྣང་ཚུལ་དང་གནས་སྟངས་བསྐྲུན་གྱི་ཡོད་སྐོར་བརྗོད་འདུག། དྲུག་པ། བྱུང་ན། བེད་སྤྱོད་མེད་དུས་ཁ་པར་སྒོ་བརྒྱབ་ནས་འཇོག་དགོས་པ་དང་། མཚན་མོ་ཉལ་དུས་ཁ་པར་ངེས་པར་དུ་སྒོ་བརྒྱབ་དགོས་པ་མ་ཚད། ཉལ་ས་དང་བར་ཐག་རིང་ས་ཞིག་ཏུ་འཇོག་དགོས་པ་དང་། ལག་འཁྱེར་ཁ་པར་རྣ་གཡས་ཕྱོགས་སུ་གཏད་ནས་ཉན་པས་ན། དེས་བསྐྱེད་པའི་འགྱེད་འཕྲོ་ཐད་ཀར་མིའི་ཀླད་པར་ཕོག་བཞིན་ཡོད་སྟབས། ངེས་པར་རྣ་གཡོན་ཕྱོགས་ནས་ཉན་དགོས་ཀྱི་འདུག། བདུན་པ། ལག་འཁྱེར་ཁ་པར་ཕྲུ་གུ་ཆུང་ཆུང་ལ་རྩེད་མོ་རྩེད་ཆས་རྩ་བ་ནས་བྱེད་དུ་འཇུག་མི་ཉན་ལ། ཁ་པར་གྱི་འོད་རླབས་དང་འགྱེད་འཕྲོ་ཡི་རྐྱེན་པས་ཕྲུ་གུའི་བདེ་ཐང་ལ་ཚད་ལོངས་གནོད་སྐྱོན་ཆེན་པོ་ཐེབས་ཀྱི་ཡོད་པ་མ་ཚད། འགྱེད་འཕྲོ་འོད་རླབས་ཀྱི་རྐྱེན་པས་ཕྲུ་གུའི་དབང་རྩ་ལ་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་འདུག། གློག་ཀླད་ཐོག་མི་ཚེ་སྐྱེལ་མཁན་ཚོས་དོ་སྣང་དགོས་པའི་གནད་དོན་འགའ། དེང་གི་སྤྱི་ཚོགས་ནང་མི་མང་པོ་ཞིག་གིས་གློག་ཀླད་བེད་སྤྱོད་བྱེད་ཀྱི་ཡོད་ལ། མི་མང་པོ་ཞིག་ཉིན་གང་གློག་ཀླད་ཐོག་ལས་ཀ་དང་དུས་ཚོད་སྐྱེལ་ནས་སྡོད་ཀྱི་ཡོད། འོན་ཀྱང་གློག་ཀླད་བེད་སྤྱོད་བྱེད་སྐབས་ངེས་པར་དུ་གཟབ་གཟབ་དང་དོ་སྣང་བྱེད་དགོས་པའི་གནད་དོན་མང་པོ་ཞིག་ཡོད་པ་རེད། ཚན་རིག་པས་གློག་ཀླད་དང་བརྙན་འཕྲིན། ཁ་པར། གློག་པར་ཆས་སོགས་ལས་འགྱེད་འཕྲོ། Radiation། གྱི་རིགས་ཁག་ཅིག་ཡོད་པ་དང་། འགྱེད་འཕྲོ་དེ་དག་མིའི་ལུས་ཕུང་ལ་ཕོག་ཚེ། མིའི་ལུས་ཕུང་ནང་གི་བདེ་ཐང་ཕྲ་ཕུང་། Healthy Cells། མང་པོ་ཤི་འགྲོ་བ་དང་། དེའི་རྐྱེན་པས་མིག་ཤེད་ཉམས་པ་དང་མགོ་ན་བ། ཐང་ཆད་པ། ཉོབ་སྣང་སྐྱེས་པ། ཞེ་མེར་ལངས་པ་སོགས་ཀྱི་ནད་རྟགས་ཐོན་གྱི་ཡོད་འདུག། གལ་ཏེ་ངལ་གསོ་མ་བྱས་པར་དུས་ཡུན་ཧ་ཅང་རིང་པོ་གློག་ཀླད་ཐོག་ལས་ཀ་བྱས་ཚེ། འབྲས་སྐྲན་སོགས་ཀྱི་ན་ཚ་ཡོང་བའི་ཉེན་ཁ་ཡོད་ལུགས་འགྲེལ་བརྗོད་བྱས་འདུག། གཞན་ཡང་སྙིང་ནད། འབྲས་ནད། གཅིན་སྙི་ཟ་ཁུའི་ནད་སོགས་འབྱུང་སྲིད་སྐོར་བརྗོད་འདུག། དེར་བརྟེན། གློག་ཀླད་བེད་སྤྱོད་བྱེད་མཁན་ཚོས་གཟབ་གཟབ་གནང་དགོས་པའི་གནད་དོན་འགའ་ཞིག་བཀོད་ན། དང་པོ། ཉིན་ལྟར་གློག་ཀླད་ཀྱི་མདུན་དུ་ཆུ་ཚོད་3ལས་ཉུང་བ་སྡོད་ཚེ། མིའི་གཟུགས་པོའི་འཕྲོད་བསྟེན་ལ་འོས་འཚམ་ཆགས་ཀྱི་ཡོད། གཉིས་པ། གློག་ཀླད་ཆུ་ཚོད་1་ཙམ་བེད་སྤྱོད་གཏོང་བའི་རྗེས་སུ་སྐར་མ་15་ཙམ་ངལ་གསོ་སླད་དུ་གློག་ཀླད་དང་ཁ་བྲལ་དགོས། གསུམ་པ། གློག་ཀླད་མདུན་དུ་དུས་ཡུན་ཆུ་ཚོད་ཁ་ཤས་བསྡད་རྗེས་ངེས་པར་དུ་ངོ་གདོང་འཁྲུ་དགོས་པ་ཡིན། བཞི་པ། མིག་དང་གློག་ཀླད་བར་ངེས་པར་དུ་བར་ཐག་མི་ཊར་1་ཙམ་འཇོག་དགོས། ལྔ་པ། གློག་ཀླད་དང་ཡི་གེ་གཏག་སའི་ངོས་སོགས་སུ་རྒྱབ་ལྗོངས་ཚོན་མདོག་ལྗང་ཁུ་འཇོག་དགོས་པ་དང་། གློག་ཀླད་འགྲམ་དུ་སྐྱེ་དངོས་ལོ་མ་སྔོན་པོའམ་ལྗང་ཁུ་ཅན་གྱི་མེ་ཏོག་སོགས་བཞག་ཚེ་མིག་ཤེད་ལ་ཕན་ཐོགས་ཡོང་འདུག། དྲུག་པ། རྒྱུན་དུ་གློག་ཀླད་ཀྱི་འོད་མདངས་ཤུགས་ཚད་ཆེས་ཆུང་ཤོས་སུ་བསྒྲིགས་ཚེ་དེའི་མིག་གི་བདེ་ཐང་ལ་ཁྱད་པར་ཆེན་པོ་ཆགས་ཀྱི་ཡོད། གོང་གསལ་གྱི་གནད་དོན་དེ་དག་ཁྱེད་ཀྱིས་སྣང་ཆུང་མི་གཏོང་བར་དོ་སྣང་བྱེད་དགོས་པ་ནི་ཤིན་ཏུ་གལ་ཆེའོ། ཞེས་ངོ་སྤྲོད་གནང་འདུག། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།